Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་རང་ཞལ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྐུ་ཁམས་བཟང་ཞིང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་བཅས། གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིའི་གསུང་འཕྲིན་བསྩལ་བའི་ནང་ལ། བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་གསུང་འཕྲིན་བསྩལ་བའི་གནས་ཚུལ་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ལོ་གསར་གྱི་དགའ་སྟོན་གཞུང་འབྲེལ་གྱི་མཛད་སྒོ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལོ་རེའི་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་གནང་ཐེངས་གཉིས་པ་དེ་གནང་བའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་དང་པོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ལོ་2146་ས་ཕག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགའ་སྟོན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་གསུང་འཕྲིན་བསྩལ་བའི་ནང་ལ། གཞིས་བྱེས་བོད་མིའི་ལྷག་བསམ་དང་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་བོད་དོན་བདེན་མཐའ་གསལ་རྒྱུ་ཡིན་ཞེས་གསུངས་པ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་རྣམ་གཉིས་ཀྱིས། གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་སྟེ། བོད་ཀྱི་རྩ་དོན་གྱི་ཆེད་དུ་བོད་མི་ཡོངས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ལོ་2146་རབ་གནས་ས་ཕག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་དུ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་གསུང་འཕྲིན་བསྩལ་བའི་ནང་ལ། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་དུས་ཚོད་དཀའ་ངལ་ཅན་ཞིག་ཡིན་ཀྱང་། གཞིས་བྱེས་བོད་མི་རྣམས་ཀྱི་ཆིག་སྒྲིལ་གྱི་སྙིང་སྟོབས་དང་ལྷག་བསམ་ཞུམ་པ་མེད་པ་ལ་བརྟེན་ནས་བོད་ཀྱི་བདེན་དོན་མཐའ་གསལ་བའི་དུས་སྐབས་ཤིག་ཡོང་ངེས་རེད་ཅེས་བཀའ་གནང་ཡོད་པ་རེད། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་ད་དེ་རིང་ལོ་གསར་ལ་ཡང་ང་འཚམས་འདྲི་བྱེད་སྙིང་འདོད་སོང་། ཨེ་ནི། ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡིས་ཚང་མ་ལོག་དངོས་གནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི། གང་ལྟར་ང་རང་ཚོ་གཞིས་བྱེས་བོད་མི་ཕལ་ཆེར་ད་ས་ཡ་དྲུག་ནས་བདུན་ཅིག་ཡོད་རེད། དེ་གས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ། ཁོ་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་ཚང་མས་དེ་ཅིག་ཨོ་དེ་དཔེ་ཡ་མཚན་པོ་ཞིག་འདུག་ག་དེ་དཔེ་ཚན་རིག་མཐུན་པ་ཞིག་རེད་འདུག་ག་ཟེར་ནས་མང་པོས་དོ་སྣང་བྱེད་ཡ་ཅིག་ཆགས་འདུག་ག་བྱས་ཙང་ང་ཚོ་མི་རབས་འདི་གིས་ང་ཚོ་དངོས་གནས་མི་དགོས་བཅས་ཡོད་རེད། ས་ད་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཅིག་ཐོག་ནས་ཚང་མ་དཔེ་གཅིག་སྒྲིལ་གྱི་ད་ནུས་པ་ཞེ་དྲག་ཡག་པོ་རེད། དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། མངའ་བདག་ཁྲི་རལ་བཀྲོངས་པའི་རྗེས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། ང་ཚོ་དཀའ་ངལ་ཞེ་པོ་མྱངས་པ་རེད། ད་འདའི་དུས་ཚོད་དེ་རྐྱེན་ངན་གྲོགས་ལ་བཞག་ནས། བོད་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ལ་ང་ཚོ་གཅིག་སྒྲིལ་གྱི་དངོས་གནས་གཅིག་གི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པ་ཅིག་བསྡད་འདུག་ག་ཧ་ལས་པ་ཅིག་རེད། བྱས་ཙང་དེ་དངོས་གནས་གཅིག་གཞིས་ལུས་རྒྱ་ཆེ་མི་མང་དེ་ཚང་མ་ལོག་ཡ་ཅིག་དངོས་གནས་དེ་འདྲས་ཀྱི་ད་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་བསྡད་པ་དེ་ཐུགས་རྗེ་ཆེ་ཞེས་ནས་ཟེར་གྱི་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་འཚེ་མེད་ཞི་བའི་ཐོག་ནས་བོད་དོན་རྩོད་ལེན་བྱེད་ཀྱི་ཡོད་པར་བརྟེན། བདེན་པའི་ནུས་པ་ཇེ་གསལ་དུ་འགྲོ་ངེས་རེད་ཅེས་བཀའ་གནང་ཡོད་པ་རེད། ད་དུང་ཡིན་ནའི་ང་ཚོ་བོད་ཀྱི་བདེན་དོན་འདི་ནམ་ཡང་ཟུབ་ཀྱི་མ་རེད། བདེན་པ་ཟེར་མཁན་དེ་ཁོ་དུས་ཚོད་ག་ཚོད་ཕྱིན་པའི་ཚོད་ཀྱིས་ཁོ་ཤུགས་ཆེ་རུ་ཆེ་རུ་དང་གསལ་རུ་གསལ་རུ་འགྲོ་གི་རེད། ལ། བདེན་པ་ལ་ཡ་ཕར་མནན་མཁན་འདི་གོ་མཚོན་རེད། གོ་མཚོན་ཟེར་དེ་འཕྲལ་སེལ་འཕྲལ་སེལ་མི་ལ་བཟོ་ལྟ་བཟོ་གི་རེད་མ་གཏོགས་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད། དེ་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེན་དོན་འདི་གོ་མཚོན་འཁྱེར་ནས་བདེན་དོན་རྩོད་ཀྱི་ཡོད་མ་རེད། ང་ཚོ་བདེན་པ་དེ་འཁྱེར་ནས་རེད་དང་། བདེན་པའི་ནུས་པ་དེ་འཁྱེར་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མང་དེ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་རོགས་གྱིས། ཨ་ནི་བྱེས་འཁོད་རྒྱ་ཆེ་མི་མང་ཆ་བཞག་ནས་ང་ཚོ་བྱེས་ལ་ཡོད་པའི་བོད་པ་ཆ་བཞག་ནས་ཡག་ཐག་ཆོད་ཡིན། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་བོད་བསྟན་སྲིད་ཀྱི་སླད་ལ་སྐུ་ཚེ་བརྒྱ་ཕྲག་འཚོ་བཞུགས་གནང་རྒྱུའི་ཐུགས་རེའི་སྐལ་བཟང་ཞལ་བཞེས་ཡང་གནང་ཡོད་པ་རེད། ཨ་ནི་ང་རང་ཆ་བཞག་ནས་ད་ལོ་ཡ་བརྒལ་ཡོང་གི་ཡོད་རེད། དེ་ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། དེ་སོང་བ་ཅིག་ལོ་100་སྐོར་བསྡད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་བསྡད་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་དེ་སོང་བ་ས་དེ་འདྲ་ཡིན་དུས། རྒྱ་ཆེ་མི་མང་གི་ཐོག་ནས་ཡིན་ནའི་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་ཤོག་ད་ངའི་ངོས་ནས་ཡིན་ནའི་ད་ལོ་ཡག་ད་མཐོ་པོ་སླེབས་ཡོད་རེད་དེ། ཀླད་པ་ནི་གྲུང་ཐག་ཆོད་ཡོད། ཁ་བདེ་ཐག་ཆོད་ཡོད། ངས་འདུག་བསྡད་ཀྱི་རེད་ལ། ཤེས་སོང་ཨ། ཨེ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཀྱི་བ། དེ་བཞིན་བོད་ཀྱི་ཆོས་བརྒྱུད་ཆེན་པོ་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པ་ཁག་ཅིག་གིས་བོད་རྒྱལ་ལོ་2146་རབ་གནས་ས་ཕག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་འཚམས་འདྲི་དང་སྨོན་འདུན་གྱི་གསུང་འཕྲིན་རིམ་པ་ཞིག་ཀྱང་བསྩལ་གནང་ཡོད་པ་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ས་ཕག་གནམ་ལོ་གསར་ཚེས་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་གནང་བ་དང་འབྲེལ། རྒྱ་གར་གཙོས་པའི་ཕྱི་རྒྱལ་གཞུང་མང་གཉིས་དང་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཡང་ད་ལོ་ད་ང་བཙན་བྱོལ་འབྱོར་བྱས་ལོ་60་འཁོར་གྱི་ཡོད་རེད། ད་ག་ནང་བཞིན་བོད་བཙན་བཟུང་བྱས་ནས་གསུམ་བཅུ་དུས་དྲན་གྱི་ཉིན་མོ་ཡང་ལོ་60་འཁོར་འགྲོ་གི་ཡོད་རེད། ཡིན་ན་ཡང་འདས་པའི་ལོ་60་རིང་ག་ལ་ཨ་ནི་བོད་པའི་གི་རྩ་དོན་འདི་གསོན་པོ་གནས་ཐུབ་པ་དང་། ད་ག་ནང་བཞིན་བོད་རིགས་ཚོ་ཡིན་པ་ཡིན་ནའི་མགོ་འཁྱག་བྱས་བྱས་འགྲོ་ཐུབ་ཡ་འདི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་མཛད་འཕྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་མཛའ་བརྩེའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུས་པ་དང་། བོད་ཀྱི་རྩ་དོན་གྱི་སླད་ལ་བོད་མི་རྣམས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་མིའི་ཡ་རབས་དང་རང་གཤིས་ཀུན་སྤྱོད་ཀྱི་ཐད་ལ་མཐོང་ཚུལ་བཟང་པོ་ཡོད་པ་དེ་དག་ཉམས་ཆག་མི་འགྲོ་བ་བྱས་ཏེ་གཅེས་འཛིན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ད་ང་རང་ཚོ་ཅིག་རྩ་དོན་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཞི་རྩར་འཛིན་པའི་ཐོག་ནས་ཨ་ནི་ང་རང་ཚོས་ནུས་པ་མཉམ་སྤུངས་ག་འདྲས་གནང་དགོས་འདུག་མི་རེ་རེ་ལ་ནུས་པ་མ་འདྲ་རེ་རེ་ཡོད་རེད། དེ་ནས་ཙང་སོ་སོའི་ནུས་པ་དེ་ག་པར་ག་འདྲས་སྟོན་དགོས་འདུག་དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་རེས་ལོ་གསར་གྱི་སྔ་ནུབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་གི་གཟིམ་ཆུང་དུ་བོད་མི་དགུང་ལོ་90་བརྒལ་བ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་བའི་ཁྲོད་ནས། བོད་ཆབ་མདོ་ཁམས་རི་བོ་ཆེ་ནས་ཡིན་པའི་དགུང་གྲངས་101་ལ་ཕེབས་པའི་ཨ་མ་ཚེ་རིང་དཔལ་འཛོམས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དེ་ལ་དགའ་ཚོར་ཚད་མེད་བྱུང་ཞེས་དང་། ཁོང་གིས་ད་རེས་སེམས་ཅན་ཐམས་ཅད་ཀྱི་བདེ་བའི་དོན་དུ་སྨོན་ལམ་བརྒྱབ་པ་ཡིན་ཞེས་གསུངས་ཡོད་པ་རེད། ཨོ་ཨ་མ་ལགས། ད་དེ་རིང་སྐུ་མདུན་ཡིད་བཞིན་ནོར་བུ་མཇལ་ཁ་ཚུགས་ནས་དཔེ་མ་སྲིད་སྐལ་པ་བཟང་པོ་བྱུང་སོང་གསུང་གི་འདུག་དེ་ནས་མོ་རང་གིས་ད་འགྲོ་སེམས་ཅན་ཐམས་ཅད་མཇལ་གི་དེ་རིང་མཇལ་ཁ་དེ་དཔེ་ཡག་པོ་བྱུང་སོང་། དེ་སེམས་ཅན་ཐམས་ཅད་ཀྱི་མཇལ་གོ་ཆོད་པ་ཤོག་ཟེར་ནས་སྨོན་ལམ་བཏབ་ཡིན་ཟེར་གི་འདུག་དེ་བཞིན་དགུང་གྲངས་92་ལ་ཕེབས་པའི་ཕ་ལྷ་རྒྱལ་ཚེ་རིང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་སླད་ལ་མཛད་འཕྲིན་ཁག་འབད་མེད་ལྷུན་གྲུབ་ཡོང་རྒྱུར་ལྷ་ཆོས་སྐྱོང་སྲུང་མ་རྣམས་ལ་མགོན་སྐྱབས་དཔུང་རོགས་ཀྱི་གསོལ་འདེབས་ཀྱི་སྨོན་ལམ་བརྒྱབ་པ་ཡིན་ཞེས་གསུངས་གསལ། ལྷ་རྒྱལ་ཡིན་ན་ལྷ་ངོ་ཐོབ། མི་རྒྱལ་ཡིན་ན་མི་ངོ་ཐོབ། བྱ་མང་པོ་ཡིན་ན་སྤུ་མ་ཐོབ། མི་མང་པོ་ཡིན་ན་དམག་མ་བབ། གཡས་ཀྱི་ཟླ་རོགས་ཚོ་ཤོག་གཡོན་གྱི་ཆུ་རོགས་ཚོ་ཤོག་བསམ་གང་ཆེ་ལྷུན་གྱིས་འགྲུབ་པར་ཤོག་བོད་སངས་རྒྱས་ཀྱི་བསྟན་པ་མྱུར་དུ་ཐོབ་པར་ཤོག་འཛམ་གླིང་ཞི་བདེ་ལ་གནས་པར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ནས་བདེ་བ་ཐོབ་པར་ཤོག་ཟེར་ལ། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ས་ཕག་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ཉིན་མོ་ཐོག་མར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་ཚེས་གཏོར་གྱི་མཛད་སྒོར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་མི་སྣ་ཁག་ཕེབས་ཞུགས་ཀྱིས་བོད་སྐྱོང་ལྷ་སྲུང་རྣམས་ལ་གསོལ་འདེབས་རྟེན་འབུལ་གཟབ་རྒྱས་ཞུས་པའི་རྗེས་སུ་གཙུག་ལག་ཁང་གི་ཆོས་རའི་ནང་ལ་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཀྱི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་གཞུང་འབྲེལ་གྱི་མཛད་སྒོ་དེ་དབུ་འཛུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་རང་ཞལ་གསར་དུ་བཞད་པའི་རྟེན་འབྲེལ་ཆེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་སོང་། དེ་ཡང་རྒྱལ་དབང་སྐུ་ཕྲེང་གཉིས་པ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་ཆོས་འཁོར་རྒྱལ་དུ་དཔལ་ལྡན་ལྷ་མོའི་ཚེས་གཏོར་གཟབ་རྒྱས་མཛད་སྲོལ་དབུ་འཛུགས་བསྐྱངས་པ་ནས་བཟུང་། རྒྱལ་དབང་རིམ་བྱོན་རྣམས་ཀྱིས་ཕྱག་བཞེས་རྒྱུན་འཁྱོངས་མཛད་དང་མཛད་བཞིན་པ་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལར་ཆ་མཚོན་ན། སྔ་དྲོ་གཙུག་ལག་ཁང་གི་ཡང་སྟེང་དུ་གམ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གྲྭ་ཚང་གི་དགེ་འདུན་འདུས་མང་རྣམ་པ་དང་། དེ་བཞིན་གཞུང་ཞབས་ཆེ་ཕྲ་བཅས་ནས། ཐོག་མར་དཔལ་ལྡན་དམག་ཟོར་རྒྱལ་མོའི་ཚེས་གཏོར་གཟབ་གསོལ་དང་། བོད་སྐྱོང་ལྷ་སྲུང་ཡོངས་ལ་རྟེན་འབུལ་གཟབ་རྒྱས་འབུལ་གནང་མཛད་དེ། བླ་མའི་ལོ་གསར་གྱི་མཛད་སྒོ་གྲུབ་པ་དང་། དེ་རྗེས་རྣམ་གྲྭ་གསུང་ཞབས་པ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་གཞུང་ཞབས་རྣམས་གཙུག་ལག་ཁང་གི་ཡང་སྟེང་ནས་ཚོམས་ཆེན་དུ་ཆེད་ཕེབས་ཀྱིས། བཞུགས་སྒར་ཁུལ་གྱི་སེར་སྐྱ་མི་མང་བརྒྱ་ཕྲག་ལྷན་འཛོམས་སར་ལོ་གསར་གྱི་དགྱེས་སྟོན་མཛད་སྒོ་ཚོགས་གནང་སོང་། རྟེན་མཆོག་སྤྱན་སྔའི་སྐུ་མདུན་དུ་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་རིན་ཆེན་སྣ་བདུན་བཅས་ཀྱི་མཆོད་པའི་ཞལ་འདོན་གསུང་མོས་ཐོག་མཆོག་གསུམ་ཤིས་བརྗོད་དང་བསྟན་འབར་མ་སོགས་གསུང་འདོན་དང་སྦྲགས་ནས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམས་ནས་མཎྜལ་རྟེན་གསུམ་བཅས་བཞུགས་ཁྲི་རིན་པོ་ཆེར་འདེགས་འབུལ་ཞུས་ནས། རྒྱལ་པོའི་ལོ་གསར་གྱི་གནང་སྒོ་དབུ་འཛུགས་གནང་སོང་། གྲོགས་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་དགེ་བཤེས་ལྷ་རམས་པ་གཉིས་ཀྱིས་ཆོས་ཀྱི་བགྲོ་གླེང་གནང་བའི་རྗེས། བོད་ཀྱི་ཟློས་གར་ཚོགས་པའི་གར་པ་རྣམས་ནས་རྟེན་འབྲེལ་གྱི་ཚུལ་དུ་བོད་ཀྱི་ཐུན་མོང་མ་ཡིན་པའི་གར་གྱི་མཆོད་པ་ཡང་ཕུལ་གནང་སོང་། སྔོན་མ་ཡིན་ན་བཞུགས་སྒར་རྡ་རམ་ས་ལར་བོད་པའི་ལོ་གསར་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས་མང་ཚོགས་རྣམས་ལ་ལམ་སྟོན་བཀའ་སློབ་སོགས་སྩལ་གནང་མཛད་སྲོལ་ཡོད་པ་རེད་ལ། ད་དུང་ལོ་གསར་ཚེས་2་ཉིན་བཞུགས་སྒར་གྱི་མི་མང་རྣམས་རེ་རེ་བཞིན་མགོན་པོ་གང་ཉིད་ཀྱི་སྐུ་མདུན་དུ་ཕོ་བྲང་ལ་བཅར་ནས་ཕྱག་དབང་དང་ཞལ་མཇལ་སོགས་ཐོབ་རྒྱུའི་སྐལ་བཟང་གི་གོ་སྐབས་ཡང་ཡོད་པ་རེད། ང་རང་ཚོ་བོད་མི་རིགས་ད་ག་ནང་བཞིན་ཅིག་སོ་སོ་ལྟར་རིག་གཞུང་རེད། སྐད་ཡིག་རེད། མི་རིགས་རེད། མཐུན་སྒྲིལ་རེད། དེ་འདྲ་དང་དཔེ་མ་སྲིད་དོ་སྣང་གནང་། ཕྱི་ལ་ཡོད་པ་ཚོ་སྐུ་ལས་བསྐྱོན། ནང་ལ་ཡོད་པ་ཚོ་དེ་འདྲའི་དགོངས་ནས་བློ་རྩེ་གཅིག་སྒྲིམ་རང་གནང་པ་དེ་ཞེ་པོ་ཅིག་མ་སྲིད་སྲིད་པ་རེད་ཅེས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ལ་ཡོད་པ་དང་མ་འོངས་པ་ན་ང་རང་ཚོ་ཆོལ་ཁ་གསུམ་དེ་དངོས་གནས་པའི་འཛམ་བུ་གླིང་འདིའི་ནང་ལ་གཟི་བརྗིད་ཐོན་པ་ཅིག་ཆགས་ཀྱི་རེད་ད་ཟེར་ཏེ་བཀའ་གནང་ཡ་དེ་ད་ག་སེ་བཀའ་གནང་བ་ཞིག་མ་རེད། བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་ལོ་གསར་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ། བཞུགས་སྒར་ཁུལ་གྱི་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་མང་ཚོགས་རྣམས་ལོ་འདིའི་ནང་བདེ་སྐྱིད་ཕུན་སུམ་ཚོགས་པ་དང་བྱ་བ་ལམ་ལྷོང་ཡོང་བ་སོགས་ཀྱི་སྨོན་འདུན་ཞུ་ཆེད། གཟབ་མཆོར་ལེགས་པར་སྤྲས་ནས་གཙུག་ལག་ཁང་དུ་མཆོད་མཇལ་ལ་ཕེབས་མཁན་འཚང་ཁ་ཤིག་ཤིག་རེད་འདུག་བཞུགས་སྒར་དུ་གཞན་ཡང་ལོ་གསར་ཚེས་3་ཉིན་མང་ཚོགས་རྣམས་ལྷ་རྒྱལ་རིར་འདུ་འཛོམས་ཀྱིས་སྐུ་རླུང་དར་འཛུགས་དང་བསང་གསོལ་སོགས་ཀྱང་གནང་སྲོལ་ཡོད་པ་རེད། ཡང་ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལོ་རེའི་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་ཐེངས་གཉིས་པ་དེ་གནང་སྟེ། སྲིད་དོན་གྱི་ཚོགས་པ་གཉིས་ཀས་མཉམ་འབྲེལ་དང་མཐུན་སྒྲིལ་བྱེད་རྒྱུར་རེ་སྐུལ་ཤུགས་ཆེ་གནང་བའི་གྲོས་གཞི་ཁག་ཅིག་བཏོན་གནང་ཡོད་པ་དང་། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོགས་པའི་ཕྱོགས་རིས་ཅན་གྱི་དྲི་ཞིབ་ཟེར་བ་དེ་དག་ལ་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་གྱང་རྩིག་འཛུགས་རྒྱུའི་དགོས་འདུན་དེ་བསྐྱར་དུ་ནན་བརྗོད་ཤུགས་ཆེ་གནང་ཡོད་པ་རེད། Madam Speaker, the President of the United States. སྲིད་འཛིན་ཌོ་ནལ་ཊམ་གྱིས་སྲོལ་རྒྱུན་ལྟར་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཡི་ངོ་འཕྲོད་མ་གནང་བའི་སྔོན་ནས་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསུང་བཤད་དེ་དབུ་འཛུགས་གནང་ཡོད་པ་རེད། We must reject the politics of revenge. ང་ཚོས་དགྲ་ལན་དང་འགོག་རྒོལ། འཁོན་ལན་བྱེད་པའི་ཆབ་སྲིད་དེ་དོར་དགོས་ཀྱི་རེད། རྒྱུན་སྲོལ་ལྟར་སྲིད་འཛིན་ཊམ་གྱིས་ཁོང་རང་གི་བྱས་རྗེས་ཀྱི་ཐོ་གཞུང་རིང་པོ་ཞིག་རྔམ་སྟོན་གནང་ཡོད་པ་རེད། འཛམ་གླིང་འདིའི་ནང་ལ་ས་ཕྱོགས་གང་དུ་ཡང་ཨ་མི་རི་ཀར་འགྲན་བསྡུར་བྱེད་ཐུབ་པ་ཞིག་གང་ཡང་ཡོད་མ་རེད། དེ་ནས་སྲིད་འཛིན་ཊམ་དང་དམངས་གཙོ་ཚོགས་པའི་དབར་ལ་རྩོད་གཞིའི་གནད་དོན་ཏེ་ཕྱི་མི་གཞིས་སྤོ་བའི་གནད་དོན་འདིའི་ཐད་ལ། དམངས་གཙོ་ཚོགས་པས་སྲིད་འཛིན་གྱི་ས་མཚམས་གྱང་རྩིག་གི་ཆེད་དུ་ཨ་སྒོར་ཐེར་འབུམ་5་དང་གྲངས་ཆུང་7་གྱི་དགོས་འདུན་འདི་ལ་ད་ལྟ་ཡང་མོས་མཐུན་གནང་གི་མེད་པ་རེད། In the past, most of the people in this room voted for a wall. དེ་སྔ་ཡིན་ན་དེ་རིང་ཚོགས་ཁང་འདིའི་ནང་འཛོམས་པའི་མི་སྣ་ཕལ་ཆེ་བས་ས་མཚམས་གྱང་རྩིག་ལ་རྒྱབ་སྐྱོར་བྱས་ཡོད་རེད། འོན་ཀྱང་གྱང་རྩིག་ངོ་མ་ཞིག་རྩ་བ་ནས་འཛུགས་ཐུབ་ཡོད་མ་རེད། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་གྱང་རྩིག་འཛུགས་རྒྱུའི་གནད་དོན་འདིའི་རྐྱེན་གྱིས་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་ཆ་ཤས་ཤིག་ཉིན་གྲངས་35འི་རིང་ལ་སྒོ་བརྒྱབ་དགོས་བྱུང་བ་དང་། གལ་སྲིད་ཕྱི་ཟླ་2་པའི་ཚེས་15འི་གོང་ལ་སྲིད་འཛིན་དང་དམངས་གཙོ་ཚོགས་པའི་དབར་ལ་གྲོས་མཐུན་ཞིག་མ་བྱུང་ཚེ། སྲིད་གཞུང་སྒོ་བརྒྱབ་དགོས་པའི་གནས་སྟངས་དེ་བསྐྱར་ཟློས་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། ཁ་སང་སྲིད་འཛིན་ཌོ་ནལ་ཊམ་གྱི་གསུང་བཤད་ཀྱི་སྐབས་སུ་དམངས་གཙོ་ཚོགས་པའི་བུད་མེད་ཀྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་ན་བཟའ་དཀར་པོ་བཞེས་ཡོད་པ་འདི་ནི་ཨ་མི་རི་ཀའི་ནང་ལ་བུད་མེད་ལ་འོས་ཤོག་འཕེན་རྒྱུའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་འདིའི་མཚོན་རྟགས་ཡིན་པ་རེད། སྔ་ལོའི་བར་མའི་འོས་བསྡུ་འདིའི་ནང་ལ་དམངས་གཙོ་ཚོགས་པའི་བུད་མེད་ཀྱི་གྲོས་ཚོགས་འཐུས་མི་འོས་མི་མང་ཤོས་ཤིག་ལ་འོས་འདེམས་བྱུང་ཡོད་པ་འདི་ནི་བུད་མེད་ཀྱི་འོས་བསྡུའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་དེའི་རྒྱལ་ཁ་ཞིག་ཡིན་པ་རེད། ཡང་སྲིད་འཛིན་ཌོ་ནལ་ཊམ་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་ཐོག་ལ་ལྷོ་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཝེ་ནེ་ཛུ་ལའི་ནང་ལ་སྲིད་དབང་འཕོ་འགྱུར་གྱི་གནས་སྟངས་དེ་ལ་རྒྱབ་སྐྱོར་ཤུགས་ཆེ་གནང་སྟེ། ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཡུ་ཝན་གུ་ཨ་ཏོ་ལ་རྒྱབ་སྐྱོར་ནན་བརྗོད་གནང་ཡོད་པ་དང་། ཕྱོགས་མཚུངས་རྒྱ་ནག་དང་མཉམ་དུ་ཚོང་དོན་གྱི་འཐབ་རྩོད་དང་། ཨ་མི་རི་ཀས་ར་ཤི་ཡ་དང་མཉམ་དུ་རྡུལ་ཕྲན་མཚོན་ཆ་ཉུང་འཕྲིའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་བ་དང་། བྱང་ཀོ་རི་ཡ་དང་མཉམ་དུ་འཁོན་འཛིན་ཇེ་ཉུང་དུ་ཕྱིན་ཡོད་པ་དང་། ཨི་རན་གྱི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་བཞིན་པ་བཅས་ནི་སྲིད་འཛིན་ཌོ་ནལ་ཊམ་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་གྲུབ་འབྲས་ཤིག་ཡིན་པར་རྔམ་སྟོན་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་རྨང་གཞིའི་འཛུགས་སྐྲུན་ལས་གཞིར་ཤུགས་སྣོན་དང་འཕྲོད་བསྟེན་ལྟ་སྐྱོང་གི་འགྲོ་གྲོན་ཇེ་ཉུང་དུ་གཏོང་རྒྱུ་སོགས་ཀྱི་ཐད་ལ་སྲིད་དོན་ཚོགས་པ་གཉིས་ཀྱི་མཉམ་འབྲེལ་གྱི་གྲོས་གཞི་དེ་དག་གསལ་སྟོན་གནང་བ་དང་འབྲེལ། ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་དུས་རིང་ལ་ཁོང་གི་སྲིད་འཛིན་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་མེད་ཀྱི་ཐོག་ལ་དམིགས་བསལ་དྲི་ཞིབ་གནང་བཞིན་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། If there is going to be peace and legislation, གལ་སྲིད་ཞི་བདེ་དང་ཁྲིམས་བཟོ་གཏན་འབེབས་བྱེད་དགོས་ཚེ། འཐབ་འཁྲུག་དང་དྲི་ཞིབ་བྱེད་དགོས་དོན་ཡོད་མ་རེད། དེ་ནས་སྲོལ་རྒྱུན་ལྟར་སྲིད་འཛིན་ཊམ་གྱི་གསུང་བཤད་དེར་དམངས་གཙོ་ཚོགས་པའི་བརྡ་ལན་དེ་སི་ཊེ་སི་ཨེབ་རམ་གྱིས་གསུང་བཤད་གནང་པ་དེའི་ནང་ལ་འོས་འདེམས་ཀྱི་ཐོབ་ཐང་དྲང་བདེན་དགོས་པའི་སྐོར་ནན་བརྗོད་གནང་ཡོད་པ་རེད། We must reject the cynicism that says allowing every eligible vote to be cast and ང་ཚོས་འོས་ཤོག་འཕེན་རྒྱུའི་ཐོབ་ཐང་ཡོད་མཁན་ཚང་མས་འོས་ཤོག་འཕེན་ཏེ་འོས་ཤོག་གྲངས་བཤེར་བྱེད་རྒྱུ་འདི་ནི་སྲིད་དབང་བཙན་འཕྲོག་བྱ་ཐབས་ཤིག་ལ་ངོས་འཛིན་བྱེད་པའི་ལྟ་ཚུལ་ངན་པ་དེ་དོར་དགོས་ཀྱི་རེད། ལྕམ་སི་ཊེ་སི་ཨེབ་རམ་གྱིས་སྲིད་དོན་ཚོགས་པ་གཉིས་ཀྱིས་ད་རེས་མཉམ་འབྲེལ་འབད་བརྩོན་ཤུགས་ཆེ་གནང་སྟེ། ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་ཁག་ཉིན་གྲངས་35འི་རིང་ལ་སྒོ་བརྒྱབ་སྟེ། གཞུང་གི་ལས་བྱེད་འབུམ་བརྒྱད་ལྷག་ཙམ་ཞིག་གླ་ཕོགས་མེད་པར་ལས་ཀ་བྱེད་དགོས་བྱུང་བའི་དཀའ་རྙོག་དེ་བསྐྱར་ཟློས་མི་ཡོང་བ་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། We are now making it clear to China. མཐའ་དོན་དུ་སྲིད་འཛིན་ཊམ་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་ཐད་ལ་དམིགས་བསལ་གནས་ཚུལ་གཅིག་ནི། རྒྱ་ནག་གིས་འདས་པའི་ལོ་མང་གི་རིང་ལ་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ། ཨ་མི་རི་ཀའི་རིག་གནས་རྒྱུ་དངོས་རྐུ་འཁྱེར་དང་། ཨ་མི་རི་ཀའི་མི་མང་གི་འཚོ་རྟེན་ལས་ཀའི་གོ་སྐབས་འཕྲོག་ལེན་དང་། ཨ་མི་རི་ཀའི་རྒྱུ་ནོར་རྐུ་འཁྱེར་བྱས་ཏེ། དྲང་བདེན་མིན་པའི་ཚོང་འབྲེལ་རྒྱུན་འཛིན་གྱི་གནས་སྟངས་དེ་དུས་ཡུན་རྫོགས་ཟིན་པ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཧ་མིད་ཁར་ཛའི་ཐེ་བའི་ཨབ་གྷ་ནི་སི་ཐན་གྱི་གྲགས་ཅན་འགོ་ཁྲིད་མི་སྣ་ཁག་དང་། ཏཱ་ལི་བན་གྱེན་ལོག་པའི་སྐུ་ཚབ་འཐུས་མི་ཁག་ཅིག་གིས། ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་ཚོགས་འདུ་ཞིག་འདུ་འཛོམས་གནང་སྟེ། ཉེ་ཆར་ཨབ་གྷ་ནི་སི་ཐན་གྱི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་ཞིག་འགོ་འཛུགས་བྱས་པ་འདིའི་ཐོག་ལ། ཉི་མ་གཉིས་ཀྱི་རིང་ལ། ཨབ་གྷན་ནང་ཁུལ་ཚོགས་འདུ་ཟེར་བ་ཞིག་སྐོང་ཚོགས་གནང་ཡོད་ཀྱང་། ཚོགས་འདུ་འདིའི་ནང་ལ་ཨབ་གྷ་ནི་སི་ཐན་གྱི་ད་ལྟའི་སྲིད་འཛིན་ཨ་ཤ་རབ་གྷ་ནི་གི་སྲིད་གཞུང་གི་སྐུ་ཚབ་འཐུས་མི་གཅིག་ཀྱང་མགྲོན་འབོད་བྱས་མེད་པ་རེད། འོན་ཀྱང་། ཚོགས་འདུ་འདིའི་སྔོན་དུ་ཨབ་གྷན་ཆབ་སྲིད་པ་ཧྥ་སི་ཡ་ཁོ་ཧྥི་གིས་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་གྲུབ་འབྲས་བཟང་པོ་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། So therefore, I hope that they listen to the people of Afghanistan. ཉེ་ཆར་ཕྱི་ཟླ་དང་པོའི་ཚེས་3་གྱི་ཉིན་མོ། ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས། ཨི་སི་ལམ་ཆོས་ལུགས་ཀྱི་འབྱུང་ཁུངས་རྒྱལ་ཁབ་ཨ་རབ་སྤྱི་མཐུན་རྒྱལ་ཁབ་ཏུ་གཟིགས་སྐོར་དུ་ཕེབས་ཏེ། ཡེ་ཤུའི་ཆོས་དད་པ་དང་ཨི་སི་ལམ་ཆོས་ལུགས་ཀྱི་མི་མང་ཚོ་ལ་གསུང་བཤད་ཀྱི་ནང་ལ། ཕན་ཚུན་གྱི་དབར་ལ་འཁོན་འཛིན་འཐབ་རྩོད་འདི་ནི་སྡུག་བསྔལ་གྱི་རྒྱུ་ཁོ་ན་ཡིན་ཅེས་གསུངས་ཡོད་པ་རེད། Per incitare all'odio, alla violenza. ཨ་རབ་རྒྱལ་ཁབ་ཞིག་གི་ནང་ལ་ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཞིག་གིས་གཟིགས་སྐོར་གནང་བ་ད་རེས་ཐོག་མ་ཡིན་པ་དང་། བླ་ཆེན་ཧྥ་རན་སིས་མཆོག་གིས་ཁོང་གི་གཟིགས་སྐོར་འདི་ཡིས་ཆོས་ལུགས་ནང་ཁུལ་གྱི་དབར་ལ་འབྲེལ་བའི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་ཕྱེ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཀྱིས་གཟའ་འཁོར་འདིའི་ནང་ལ་བྱང་ཀོ་རི་ཡའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་ཐེངས་གཉིས་པ་ཞིག་གནང་འཆར་ཡོད་པ་འདིའི་ཆེད་དུ་བཀའ་འཁྲོལ་གནང་ཡོད་པ་རེད། སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཕྲད་ཐེངས་གཉིས་པ་དེའི་དུས་ཚིགས་ངེས་ཅན་ཞིག་གཏན་འབེབས་གནང་མེད་ཀྱང་། ཟླ་བ་འདིའི་ཟླ་མཇུག་ཙམ་དུ་ཝེད་ནམ་ཡུལ་གྱི་ནང་ལ་གནང་རྒྱུའི་རེ་ཞུ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།